རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་མཛད་རྣམ་སྙིང་བསྡུས། ཕྱི་ལོ་1935་ལོའི་ཕྱི་ཟླ་7་པའི་ཚེས་6་ཉིན་གྱི་ཞོགས་པ་ཞིག་ལ། མདོ་སྨད་ཀྱི་ས་ཆ་ཉམས་དགའ་བ་སྟག་འཚེར་གྲོང་དུ། དྭངས་གསལ་གྱི་ནམ་མཁའ་གཡའ་དག་པའི་འོག་ཏུ། སྐྱེས་མཆོག་དམ་པ་ཞིག་ངོ་མཚར་བའི་ལྟས་དུ་མ་དང་བཅས། འཇིག་རྟེན་འདིར་ཞབས་སོར་འཁོད། སྐུ་ན་ཆུང་ངུའི་མཚན་ལ་ལྷ་མོ་དོན་གྲུབ་ཅེས་གསོལ་ཞིང་། ཡབ་ཡུམ་གཉིས་ཀྱིས་བྱམས་བརྩེའི་པང་དུ་བསྐྱངས་པའི་བྱིས་པ་དེ་ནི། དེང་གི་དུས་སུ་འཛམ་གླིང་ནང་སྙན་གྲགས་ཤིན་ཏུ་ཆེ་བའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་གྱུར། བྱིས་པ་དེ་དགུང་ལོ་2་ལ་སོན་སྐབས། དམ་པའི་རང་རྟགས་ཆེས་ཆེར་མངོན་ནས། བོད་ཀྱི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོའི་ཡང་སྲིད་དུ་ངོས་འཛིན་ཞུས། སྐུ་ན་ཆུང་དུས་ནས་ཐུགས་རིག་བཀྲ་ཞིང་། གཤིས་རྒྱུད་བཟང་བ། གཞན་ལ་བྱམས་བརྩེའི་འཛུམ་མདངས་སྟོན་པ་དང་། ཞི་དུལ་བག་ཡོད་ཀྱི་རང་གཤིས་ལྡན་པ་ཞིག་ཏུ་སྣང་། དགུང་གྲངས་5་ནས་བཟུང་། གང་ཉིད་ཀྱི་ཡོངས་འཛིན་གླིང་རིན་པོ་ཆེ་དང་། ཁྲི་བྱང་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་མདུན་ནས། ཐོག་མར་བོད་ཡིག་འབྲི་ཀློག་དང་། བོད་ཀྱི་རིག་གནས་ཆེ་ཆུང་། ལྷག་པར་གཞུང་ཆེན་བཀའ་པོད་ལྔར་གསན་བསམ་སློབ་གཉེར་དབུ་འཛུགས་མཛད། རིམ་བཞིན་རྩོད་གྲྭའི་ཚོགས་དབུར་ཞུགས་ཏེ་དགེ་བཤེས་རྣམས་དང་ལྷན་དུ་རྟགས་གསལ་གཏོང་གནང་བ་སོགས་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ཐུགས་སུ་ཆུད་པར་མཛད། དགུང་གྲངས་25འི་ཐོག་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་དམ་འཇོག་གནང་ནས་དགེ་བཤེས་ལྷ་ལྡན་རབ་འབྱམས་སྨྲ་བའི་མཚན་རྟགས་བཞེས། དེ་རྗེས་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལུགས་ལ་གསན་བསམ་མཛད་དེ། མདོ་སྔགས་རིག་གནས་དང་བཅས་པར་མཁས་པའི་ཡང་རྩེར་སོན། ཕྱི་ལོ་1940་ལོར་བོད་འབངས་ཡོངས་ཀྱི་སྐྱབས་མགོན་དམ་པར་ཕོ་བྲང་པོ་ཏཱ་ལའི་གསེར་ཁྲིར་མངའ་གསོལ་ཞུས། སྐུ་ན་ཆུང་ཡང་། ཉི་མ་ལ་ཁའི་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བདག་གིར་བཞེས་ཏེ། ཕྱི་ལོ་1954་ལོར་རྒྱལ་བ་ཡབ་སྲས་རྣམ་གཉིས་རྒྱ་ནག་དང་། ཕྱི་ལོ་1956་ལོར་སླར་ཡང་རྒྱ་གར་དུ་ཕེབས་ནས། བོད་དང་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དཔོན་རིགས་དང་མཇལ་འཕྲད་གནང་ནས། བོད་མི་རིགས་ཀྱི་ཛ་དྲག་གནད་དོན་སྐོར་གསུང་གླེང་མང་དུ་གནང་། འོན་ཀྱང་། བོད་འབངས་སྤྱི་མཐུན་གྱི་བསོད་ནམས་ཡོངས་སུ་ཟད་དེ། དུས་རབས་20་པའི་ལོ་རབས་50འི་ནང་། གློ་བུར་དུ་བོད་ས་ཡོངས་རྫོགས་རྒྱ་དམར་གྱི་བཙན་འཛུལ་འོག་ཏུ་ཚུད་དེ། རང་དབང་གི་སྣང་བ་རིམ་བཞིན་ནུབ། བོད་མི་ས་ཡ་མང་པོ་སྡུག་གི་མུན་དོང་ནང་དུ་ལྷུང་སྟེ། མིག་ཆུ་བཞུར་བའི་དུས་སྐབས་ཤིག་བྱུང་། 1959། ཟླ་བ་3་པའི་ཚེས་17་གྱི་མཚན་མོར། ལྷ་ས་ནོར་བུ་གླིང་གའི་ཕོ་བྲང་ནས་བོད་དམག་དཀྱུས་མ་ཞིག་གི་ཆས་གོས་བསྣམས་ཏེ། ཉིན་མཚན་ལྟོས་མེད་རི་བོ་ཧི་མ་ལ་ཡའི་བྲག་རི་གཡང་གཟར་བརྒལ་ནས་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས། སྐབས་དེར་རྒྱ་གར་གཞུང་དམངས་གཉིས་ཀྱིས་དད་གུས་ཚད་མེད་དང་བཅས་ཕེབས་བསུ་ཞུས། དུས་དེ་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་བཞུགས་སྒར་རྡ་རམ་ས་ལར་གཏན་དུ་བཞུགས། ས་གནས་དེ་ནི་བོད་མི་ས་ཡ་དྲུག་གི་སེམས་ཤུགས་དང་རེ་བའི་འབྱུང་ཁུངས་སུ་གྱུར། བཙན་བྱོལ་དུ་ཕེབས་རྗེས་ཐོག་མར་བོད་མིའི་ཤེས་ཡོན་དང་། ཆོས་དང་རིག་གཞུང་སྲུང་སྐྱོབ། མི་མང་གི་འཕྲོད་བསྟེན་དང་འཚོ་ཐབས་སླར་གསོ། མང་གཙོའི་ལམ་སྲོལ་གསར་གཏོད་སོགས་ཀྱི་ལྟེ་གནས་ཁག་གསར་འཛུགས་གནང་བ་དང་། ཆབ་སྲིད་ཀྱི་ཐོག་ལའང་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་གྱི་གནས་སྟངས་གསལ་བཤད་གནང་། རྒྱ་གར་གྱི་སྲིད་བློན་ནེ་རུ་དང་ལྷན་དུ་བོད་མིའི་བཙན་བྱོལ་གཞུང་གི་སྒྲོམ་གཞི་གསར་འཛུགས་དང་། བོད་མི་སྐྱབས་བཅོལ་བ་རྣམས་ཀྱི་འཚོ་གནས་སྐོར་བཀའ་གྲོས་མཛད་དེ། རྒྱ་ཆེའི་གྲུབ་འབྲས་སྨིན་པ་སོགས་ཀྱི་རླབས་ཆེའི་མཛད་པ་བསྐྱངས། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་གསར་གཏོད་མཛད། སྲིད་བྱུས་འདིའི་དམིགས་ཡུལ་ནི། བོད་མི་རིགས་ཀྱི་ངོ་བོ་དང་། ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བཟང་པོ་བཅས་སྲུང་སྐྱོབ་ཐུབ་པ་དང་། རྒྱ་ནག་གཞུང་དང་ཞི་མོལ་གྱི་ལམ་ནས་བོད་མི་མང་གི་མངོན་འདོད་སྒྲུབ་ཐབས་གནང་རྒྱུ་དེ་ཡིན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ནི། འཚེ་མེད་ཞི་བ་དང་། ཕན་ཚུན་གཉིས་ཀར་ཁེ་ཕན་ཡོད་པ། ཡུན་རིང་གནས་ཐུབ་པའི་ཐབས་ལམ་ཞིག་ཡིན་པས། རྒྱལ་སྤྱིའི་ནང་བསྔགས་བརྗོད་ཆེན་པོ་ཐོབ། ལོ་ལྟར་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་ཨ་རི་དང་། ཡོ་རོབ། ཨེ་ཤི་ཡ་སོགས་འཛམ་གླིང་ཡུལ་གྲུ་གང་སར་དུས་འཁོར་དབང་ཆེན་དང་། སྤྱོད་འཇུག་སོགས་མདོ་སྔགས་ཟུང་འབྲེལ་གྱི་ཆོས་འཁོར་རྒྱ་ཆེར་བསྐོར་གནང་ནས། གདུལ་བྱ་སོ་སོའི་བློ་དང་འཚམས་པའི་ལམ་སྟོན་མཛད་དེ། འཛམ་གླིང་ནང་གི་སྐྱེ་བོ་གྲངས་ལས་འདས་པ་ཞི་བདེ་དང་བྱམས་བརྩེའི་ལམ་བཟང་ལ་ཁྲིད་པར་མཛད། དེ་ལྟར། ཆོས་སྲིད་ཀྱི་མཛད་པས་འཚེ་མེད་ཞི་བའི་ལམ་ནས་འགྲོ་བ་མིའི་རང་དབང་དང་། ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་སྐུ་ངལ་བསྐྱོན་པའི་རླབས་ཆེན་མཛད་རྗེས་ལ་ཡིད་རངས་ཏེ། ཕྱི་ལོ་1989་ལོར་འཛམ་གླིང་ནང་སྙན་གྲགས་ཆེ་ཤོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་དང་། འཇར་མན་གྱི་བྱམས་བརྩེའི་འོད་སྣང་གི་གཟེངས་རྟགས། ཁེ་ན་ཏྲའི་མི་སེར་གྱི་ཆེ་བསྟོད་ཕྱག་འཁྱེར། ཧྥ་རན་སི་མི་སེར་གྱི་ཆེ་བསྟོད་རྟགས་མ་སོགས། རྒྱལ་སྤྱིའི་གཟེངས་རྟགས་བརྒྱ་ཕྲག་ལ་འབུལ་བཞེས་མཛད། འོན་ཀྱང་། ཁོང་གིས་རྒྱུན་དུ་བཀའ་སློབ་གནང་དོན། གཟེངས་རྟགས་འདི་དག་ནི་བོད་མི་ས་ཡ་དྲུག་གི་འཚེ་མེད་ཞི་བའི་འཐབ་རྩོད་ལ་ངོས་འཛིན་གནང་བ་ཞིག་ཡིན་པས། གཟེངས་རྟགས་འདི་དག་གི་བདག་པོ་ངོ་མ་ནི་བོད་མི་མང་ཡིན་ཞེས་གསུངས། ༸གོང་ས་མཆོག་གིས་གནའ་རབས་ནས་དར་བའི་ནང་པའི་ལྟ་གྲུབ་དང་། དེང་རབས་ཀྱི་ཚན་རིག་བར་ཟམ་པ་གསར་པ་ཞིག་བཙུགས་གནང་མཛད། འཛམ་གླིང་གི་ཚན་རིག་པ་མཁས་དབང་ཁག་དང་ལྷན་དུ་སེམས་དང་ཚེ་སྲོག་གི་གནད་དོན་སྐོར་བགྲོ་གླེང་མཛད་དེ། ལོ་ངོ་སྟོང་ཕྲག་རིང་བོད་ཀྱི་དགོན་སྡེ་ཁག་ཏུ་བདག་གཅེས་བྱས་པའི་སེམས་ཀྱི་རིག་པའི་རྣམ་གཞག་རྣམས། དེང་རབས་ཀྱི་ཚན་རིག་དང་ཟུང་དུ་འབྲེལ་བའི་ཉམས་ཞིབ་གསར་པ་ཞིག་དབུ་འཛུགས་གནང་། དེ་ལ་བརྟེན་ནས་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོས་ནང་པའི་ལྟ་གྲུབ་ལ་དོ་སྣང་གསར་པ་ཞིག་སླེབས་ཏེ། ནང་སེམས་ཀྱི་ཞི་བདེ་དང་བྱམས་བརྩེའི་ཉམས་ལེན་ལ་ཞིབ་འཇུག་བྱེད་འགོ་བཙུགས། འདས་པའི་ལོ་རྒྱུས་ནང་། བོད་ཀྱི་དགེ་བཤེས་ཀྱི་མཚན་རྟགས་ནི་སྐྱེས་པ་ཁོ་ནར་ཐོབ་ཀྱི་ཡོད་ཀྱང་། ༸གོང་ས་མཆོག་གིས་བུད་མེད་རྣམས་ལའང་མཐོ་རིམ་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་དགོས་པའི་དགོངས་བཞེད་ཀྱིས། ཕྱི་ལོ་2112ལོར་དགེ་བཤེས་མའི་མཚན་རྟགས་གསར་གཏོད་མཛད། དེ་བཞིན་དགེ་སློང་མའི་སྡོམ་རྒྱུན་སླར་གསོའི་ཐད་ལའང་ཉམས་ཞིབ་མཛད་དེ། བུད་མེད་རྣམས་ལ་ཆོས་ཕྱོགས་ནས་སྐྱེས་པ་དང་འདྲ་མཉམ་གྱི་གོ་སྐབས་ཐོབ་ཐབས་སུ་སྐུ་ངལ་བསྐྱོན། ད་བར་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཕལ་མོ་ཆེའི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་། དེ་བཞིན་ཡེ་ཤུའི་བླ་ཆེན་པོབ་དང་། ཁ་ཆེའི་བླ་ཆེན། ཧིན་རྡུའི་བླ་ཆེན་སོགས་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་སྟེ། ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་གསར་པ་ཞིག་གསར་གཏོད་མཛད། གཞན་ཡང་། འཛམ་གླིང་ནང་གི་མཐོ་སློབ་སྙན་གྲགས་ཅན་ཧར་ཝརཌ། ཨོག་སི་ཕོར་ཌི། སི་ཊན་ཕོར་ཌི་སོགས་ནས་ཆེ་བསྟོད་མཚན་གནས་མང་པོ་ཕུལ་བ་དང་། ལྷག་པར་དུ་ཚན་རིག་དང་ལྟ་གྲུབ། ཆོས་ལུགས་རིག་པ། སྲིད་དོན་འཛིན་སྐྱོང་སོགས་ཀྱི་མཁས་དབང་གི་མཚན་གནས་ཀྱང་བཞེས། དེ་ལྟར། གནའ་དེང་གི་ཤེས་བྱའི་གནས་ལ་མཁྱེན་རྒྱ་ཡངས་པོ་མངའ་བ་དང་། བོད་ཀྱི་ནང་པའི་ལྟ་གྲུབ་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་གྱིས་འགྲོ་བ་མིའི་བདེ་སྐྱིད་སྒྲུབ་པའི་ཐབས་ལམ་གསར་པ་ཞིག་བཏོན་གནང་མཛད། བོད་ནང་གི་བོད་མི་ཚོས་སོ་སོའི་ཚེ་སྲོག་ལ་ཉེན་ཁ་ཆེན་པོ་ཡོད་བཞིན་དུ། ཁོང་གི་སྐུ་པར་ཉར་ཚགས་བྱེད་པ་དང་། ཁོང་གི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་ཞུ་བ། གྲོང་གསེབ་ཁག་ཏུ་ཞིང་པ་རྣམས་ཀྱིས་ཞིང་ལས་ཀྱི་སྐབས་སུའང་ཁོང་གི་མཚན་སྔགས་བཟླས་པ་དང་། རི་ཁུལ་དུ་འབྲོག་པ་རྣམས་ཀྱིས་རྩྭ་ཐང་སྟེང་དུ་མ་ཎི་འདོན་བཞིན་ཁོང་གི་ཞབས་བརྟན་གསོལ་འདེབས་ཞུ་བ། བོད་ས་སྟོད་སྨད་བར་གསུམ་དུ་ཁོང་གི་བཀའ་སློབ་རྣམས་ཁྱབ་གདལ་དུ་ཕྱིན་ནས། མདོར་ན། བཙན་འོག་ཏུ་ཡོད་པའི་བོད་མི་ཡོངས་ཀྱི་སེམས་གཏིང་ན། རྒྱལ་བ་རིན་པོ་ཆེར་བཅོས་མིན་གྱི་དད་གུས་དང་། དུས་ནམ་ཡང་ཁོང་གི་ཞལ་མཇལ་གསུང་ཐོས་ཡོང་རྒྱུར་རེ་སྒུག་དང་སྨོན་འདུན་ཞུ་བཞིན་ཡོད། ཕྱི་ལོ་2011ལོར་བོད་མིའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་མཛད། དེ་ནས་སྐུ་ངལ་འཛེམས་མེད་ཀྱིས་འཛམ་གླིང་ཞི་བདེ་དང་། འགྲོ་བ་མིའི་བདེ་སྐྱིད་ཀྱི་གཞི་རྩར་དམིགས་པའི་དགོངས་པ་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏང་རྒྱུ་དང་། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཐབས་བཅས་སུ་རྒྱལ་སྤྱིའི་ནང་ཕེབས་བསྐྱོད་དང་། གསུང་ཆོས་བཀའ་སློབ་སྩལ་བ་སོགས་མཛད་པ་རྒྱ་ཆེར་བསྐྱངས་དང་སྐྱོང་མུས་ཡིན། མདོར་ན། ༸གོང་ས་མཆོག་ནི་འཛམ་གླིང་ནང་སྐྱེ་བོ་ས་ཡ་མང་པོའི་དད་གུས་ཐོབ་ཅིང་སེམས་ཀྱི་གཏིང་ནས་བཀུར་བའི་བླ་ན་མེད་པའི་འཛམ་གླིང་ཞི་བདེའི་ལམ་སྟོན་གྱི་སྐྱེས་བུ་དམ་པ་ཞིག་ཡིན། དེ་བས། བོད་མི་ས་ཡ་དྲུག་གི་མགོན་སྐྱབས་དཔུང་གཉེན་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་། མི་རིགས་ཀྱི་ངོ་བོ་མཚོན་པར་བྱེད་པའི་དབུ་ཁྲིད་གཅིག་པུ་དེ་ཡིན། ད་ཆ། ཁོང་དགུང་གྲངས་90ར་ཕེབས་ཀྱང་། སྐུ་ངལ་འཛེམས་མེད་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་དང་། རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་ལ་ཆིབས་བསྒྱུར་བསྐྱངས་ཏེ། མི་མང་རྣམས་ལ་མཇལ་ཁ་དང་། བཀའ་སློབ་སྩལ་དང་སྩོལ་བཞིན་ཡོད། ཁོང་གིས་སྐྱེ་བོ་ཀུན་ལ་མཆོག་དམན་དང་། དབུལ་ཕྱུག་སོགས་ཀྱི་དབྱེ་བ་མེད་པར། རྒན་གཞོན་བར་གསུམ་ལ་ཕྱག་བཅང་བ་དང་འཛུམ་མདངས་སྟོན་པ། བྱམས་སྐྱོང་གི་གསུང་གླེང་གནང་སྟེ། མི་རེ་ངོ་རེར་དམིགས་བསལ་གྱི་སེམས་ཤུགས་དང་སྤོབས་པ་རེ་སྦྱིན་པར་མཛད། ད་ཆ་སྐུ་ན་ཤིན་ཏུ་བགྲེས་ཀྱང་། གཞན་ཕན་གྱི་ལྷག་བསམ་དང་། བྱམས་བརྩེའི་ཐུགས་འདུན་ནམ་ཡང་དོར་མྱོང་མེད། ཁོང་གི་སྐུ་ཚེའི་ལོ་རྒྱུས་ནི་འཛམ་གླིང་འདིའི་ནང་བྱུང་བའི་ངོ་མཚར་ཅན་གྱི་རྣམ་ཐར་ཞིག་ཡིན། ཁོང་ནི་ འཚེ་མེད་ཞི་བ་དང་། བྱམས་བརྩེ། བཟོད་བསྲན། ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་བཟང་སྤྱོད་བཅས་ཀྱི་ལམ་སྟོན་པ་ཆེན་པོ་ཞིག་ཡིན། ང་ཚོས་སྙིང་ཁོང་རུས་པའི་གཏིང་ནས་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། འཛམ་གླིང་སྤྱི་ལ་སྨན་པའི་རྣམ་དཀར་མཛད་འཕྲིན་རྣམས་སྔར་ལས་ཀྱང་དར་ཞིང་རྒྱས་པའི་སྨོན་འདུན་གསོལ་འདེབས་ཞུ་རྒྱུ་ཡིན། གུས་འབངས་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་གུས་ཕྱག་གྲངས་མེད་དང་བཅས། ཕྱི་ལོ་2025ལོའི་ཆོ་འཕྲུལ་དུས་ཆེན་ཉིན་ལ།